ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནས་ཚུལ་དེ་ག་རེ་འདུག་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན། ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས། དེ་ནས་ཨི་རན་གྱིས་དེ་བཞིན་གྱི་དགྲ་ལན་དྲག་རྒོལ་བྱས་ནས། ད་གནས་ཚུལ་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་མ་ད་དམག་འཁྲུག་འདི་གི་ཁྲོད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ཡོང་ངེས་པའི་གི་ཤུགས་རྐྱེན་ཟེར་གྱུར་པ་དེ་འདྲ་མང་པོ་ཅིག་ཡོད་བསྡད་པ་ཆགས་ཤག་དེ་ཡིན་ཙང་མ་ད་དེ་འདྲ་ཤུགས་རྐྱེན་ཆེ་ཁག་དྲུག་ཙམ་སྒང་ལ་ཨ་ནི་ང་ཚོ་མཉམ་དུ་རྒྱུས་ལོན་བྱས་པ་ཡིན་ན་དགེ་མཚན་ཆེན་པོ་འདུག་བསམ་བསམ་ཅིག་ད་རེས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས། དེ་ཡིན་ཙང་མ་གནད་དོན་དེ་དྲུག་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་རྣམ་པ་ཚོ་གིས་མཁྱེན་གསལ་ལྟར། ཨ་ནི་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་28་ཉིན་མོ་དེ་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་ནས། དེ་རྗེས་ལ་ད་ཨི་རན་གྱིས་ཨ་མི་རི་ཀ་གི་དམག་སྒར་ཡོད་ས་ནུབ་ཨེ་ཤི་ཡ་གི་མངའ་ཁུལ་དང་། དེ་བཞིན་གྱི་ཨི་ཟི་རལ་གྱི་གྲོང་ཁྱེར་འགའ་ལ་དགྲ་ལན་གྱི་དྲག་རྒོལ་བྱེད་འགོ་བཙུགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཆགས་ནས། དེ་ད་ལྟ་ཡིན་ན་ད་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ། ཡང་ཅིག་ཨི་རན་གྱི་དམག་དཔོན་འགའ་བསད་ཡོད་པ། ཨ་མི་རི་ཀ་གི་དམག་མི་མང་པོ་ཅིག་རྨས་སྐྱོན་གཏོང་བའི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཆགས་ནས། ད་ལྟ་ཨ་ནི་ཅིག་རྒྱལ་ཁབ་གསུམ་བར་གྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་པོ་ཅིག་ཆགས་ཀྱིན་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དམག་འཁྲུག་འདི་གི་ཁྲོད་ནས་འབྱུང་ངེས་པའི་གི་ཤུགས་རྐྱེན་ངན་པ་འགའ་རེ་ཅིག་ཐོན་ཏེ། ད་དེ་ཚོ་སྒང་ལ་བལྟ་བ་ཡིན་ན། ད་དང་པོ་དེ་ག་རེ་རེད་འདུག་ཟེར་དུས། ད་དང་པོ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་ད་སྣུམ་དང་འབྲེལ་བའི་ཐོག་ནས་སྣུམ་གྱི་འབྱུང་ཁུངས་ཧ་ཅང་གི་གལ་ཆེན་པོ་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས། ད་བཤད་སྲོལ་བྱས་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་བརྒྱ་ཆ་གི་ཐོག་ནས་བཤད་པ་ཡིན་ན་བརྒྱ་ཆ་30་ཐམ་པ་དེ་ཨི་རན་གྱི་ངོས་ནས་ཨ་ནི་སྣུམ་དེ་ཐོན་སྐྱེད་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མི་འདུག་དེ་དང་མཉམ་དུ་ལ་ད་ལྟ་ཨི་རན་གྱི་ད་དམིགས་བསལ་གྱི་ཅི་ཟེར་གི་རེད་པ་ཅིག་སྣུམ་དང་འབྲེལ་བའི་གི་ཕར་ཚུར་འགྲུལ་བཞུད་བྱེད་ས་གི་ཚོང་ལམ་ཟེར་གི་རེད་པ། ད་ཚོང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་འཛམ་གླིང་སྤྱི་ཡོངས་ནས་བརྒྱ་ཆ་20་ཙམ་ཅིག་ཁོ་རང་ཚོ་དང་འབྲེལ་བ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དམག་འཁྲུག་དེ་མུ་མཐུད་ནས་རྒྱ་སྐྱེད་ཇེ་ཆེར་སོང་བ་ཡིན་ན། ཨ་ནི་འདིས་གི་ད་ལྟ་གི་ཨི་རན་གྱི་སྣུམ་གྱི་ཐོན་སྐྱེད་དང་དེ་བཞིན་གྱི་སྣུམ་གྱི་ཚོང་ལས་དེ་ཚོ་ལ་ཤུགས་རྐྱེན་སྤྲད་ནས། འདི་གི་འཛམ་གླིང་སྤྱི་ཡོངས་ལ་ད་དོ་ཕོག་ཆེན་པོ་ཅིག་ཡོང་གི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དཔེ་འདྲ་ཆ་བཞག་ན་ད་སྣུམ་དང་དེ་འདྲས་ཀྱི་ཕར་དབོར་འདྲེན་བྱེད་རྒྱུ་དང་དེ་འདྲ་གི་ཐོག་ལ་དཀའ་ངལ་འཕྲད་རྒྱུ་དང་། ཡང་ན་ཨི་རན་གྱིས་འཛམ་གླིང་རྒྱལ་ཁབ་གཞན་པ་དེ་ཚོ་ལ་ཅིག་སྣུམ་དབོར་འདྲེན་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་གཏོང་རོགས་མ་བྱས་པའི་གནད་དོན་ཆགས་སོང་བ་ཡིན་ན། དེ་གི་རང་བཞིན་གྱི་ཨ་ནི་སྣུམ་གྱི་གོང་ཚད་དེ་ཡར་འཕར། ཨ་ནི་སྣུམ་ཕར་གཏོང་ཡ་དེ་དཔེ་དུ་ཉུང་འགྲོ་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་ད་དེའི་ཁོ་གཉིས་བར་གྱི་དམག་འཁྲུག་ཁོ་གཉིས་བར་ཟེར་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་སོང་བ་ཡིན་ན། ད་སོང་ཡག་གི་ཉེན་ཁ་ཧ་ཅང་ཆེན་པོ་འདྲ་ཅིག་རེད་བསྡད་པ་མ་གཏོགས། ད་ལྟ་གནས་ཚུལ་ལྟ་བ་ཡིན་ན་ཅིག་ད་དེ་དམག་འཁྲུག་ཞི་འཇགས་འགྲོ་རྒྱུ་གི་ཐབས་ཚུལ་འདྲ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེའི་ཤུགས་རྐྱེན་ཆེན་པོ་ཉེན་ཁ་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་དེ་འདྲ་ཡིན་ན་ད། མཚོ་དམར་པོ་ཟེར་ཡ་ཅིག་ཡོད་རེད་པ། Red Sea ལབ་ཡ། ད་དེ་དང་དེ་བཞིན་གྱི་བར་སྣང་གི་ནུབ་ཨེ་ཤེ་ཡ་གི་བར་སྣང་གི་མངའ་ཁུལ་དེ་ཚོ་ལ་ཨ་ནི་ཅིག་འགྲུལ་བཞུད་དང་འབྲེལ་བའི་གི་ཤུགས་རྐྱེན་ཆེན་པོ་སྤྲད་རྒྱུ། རྒྱུ་མཚན་ག་རེ་ཟེར་ཙམ་པ། ད་མཚོ་དམར་པོ་ཟེར་གྱི་དེ་འདྲ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་ཕར་ཚུར་ཚོང་འབྲེལ་དང་འབྲེལ་བའི་གི་ཧ་ཅང་གི་ད་ཅི་ཟེར་དགོས་རེད་ཅིག་ཆུ་ལམ་གལ་གནད་ཆེན་པོ་ཅིག་དང་། ཅིག་གཙོ་ཆེ་ཤོས་བཟོ་ལྟ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་དེ་ལ་དམིགས་བསལ་གྱི་ནུབ་ཨེ་ཤེ་ཡ་ལ་ཆ་མཚོན་པ་ཡིན་ན། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་འཛམ་བུ་གླིང་གི་ཚོང་འབྲེལ་གྱི་གྲུ་གཟིངས་མང་པོ་ཅིག་འགྲོ་བསྡད་དུས། དེའི་གི་བཤད་སྲོལ་བྱས་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་ཚོང་འབྲེལ་དེ་བརྒྱ་ཆ་12་ཙམ་ཅིག་འདི་གི་ཐོག་ལ་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ཨི་རན་གྱི་ཐོག་ལ་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་གི་དྲག་རྒོལ་བྱས་ཚར་ལེ་རེད། ད་དམག་འཁྲུག་དེ་མུ་མཐུད་ནས་རྒྱ་སྐྱེད་སོང་བ་ཡིན་ན། འདི་གི་རང་བཞིན་གྱི་ཨི་རན་ལ་ད་རྒྱབ་སྐྱོར་བྱེད་མཁན་དྲག་སྤྱོད་པ་ཤོག་ཁག་མང་པོ་ཡོད་དེ་ལ་མི་རེད། ལྷག་པར་དུ་ཡེ་མེན་ནང་ལ་ཡོད་པའི་གི་ཧོ་ཐི་སི་ལབ་ཡ་དེ་གི་ནང་། ད་མཚོ་དམར་པོ་གི་ཐོག་ནས་ཨ་ནི་ཅིག་འཛམ་གླིང་གི་ཚོང་འབྲེལ་གྱི་གྲུ་གཟིངས་མང་པོ་ཅིག་ལ་དཀའ་ངལ་ཧ་ཅང་གི་ཆེན་པོ་བཟོ་རྒྱུ་དང་འཛིན་བཟུང་བྱེད་རྒྱུ་ད་དེ་འདྲ་གི་གནས་ཚུལ་མང་པོ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་རང་བཞིན་གྱི་ཨ་ནི་ཅིག་ཨི་རན་གྱི་རྒྱབ་ལོགས་ལམ་ནས་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་མཚོ་དམར་པོ་གི་ཐོག་ལ་རང་བཞིན་གྱི་ཉེན་ཁ་བཟོ་འོང་དུས། དེ་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཚོང་འབྲེལ་ལ་ཉེན་ཁ་ཆེན་པོ་བཟོ་ཤུགས་རྐྱེན་ཆེན་པོ་ཡོང་གི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནད་དོན་ཅིག་རེད་བསྡད་པ་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་ཡོངས་གྲགས་ཐོག་ནས་འཛམ་གླིང་གི་རྒྱལ་སྤྱི་གི་ནི་ཁྲིམས་འགལ་གྱི་ལས་ཀ་ལས་ཟིན་པ་འདྲ་ཅིག་ཆགས་བསྡད་པ་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་དེ་རྒྱུ་མཚན་གཙོ་བོ་དེ་ད་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་གཞི་བཞག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་རྒྱལ་ཁབ་གཉིས་བར་ལ་གནད་དོན་འདྲ་བྱུང་བ་ཡིན་ན། དེའི་ཨ་ནི་རྒྱལ་ཁབ་གཉིས་ཀྱི་གཞུང་འབྲེལ་གྱི་ཐོག་ནས་གྲོས་མོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་ན། གྲོས་མོལ་དེ་མཇུག་མ་སྒྲིལ་གི་བར་ལ་ཨ་ནི་རྒྱལ་ཁབ་གཅིག་གིས་གཅིག་ལ་དྲག་རྒོལ་བྱས་པ་དེ་འདྲ་བྱས་པ་ཡིན་ན། དེ་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་ཆགས་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ག་རེ་རེད་ཟེར་ཙམ་པ། ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཨ་ནི་ཅི་ཟེར་གི་རེད། ཐད་ཀར་མ་ཡིན་པ་གི་གྲོས་མོལ་ཐེངས་མ་འགའ་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཆེས་མཐའ་མ་དེ་འདྲ་ཡིན་ན་ཕྱི་ཟླ་2་པའི་གི་ཚེས་པ་26་ཉིན་མོ་དེ་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དང་མཉམ་དུ་ད་དུང་གནས་ཚུལ་འགའ་ལ་ཐོན་པ་བྱས་པ་ཡིན་ན། ཁོ་རང་ཚོ་གི་གྲོས་མོལ་ཐེངས་གཞན་པ་དེ་འདྲ་ཡིན་ན་བདུན་ཕྲག་རྗེས་མ་འདི་ནང་ལོགས་ལ་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མི་འདུག་དེ་ཡིན་ཙམ་པ་ད་གྲོས་མོལ་གཞན་པ་དེ་ཡོང་ལོང་མ་རེད། གོང་ལ་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱེད་རྒྱུ་དེ་འཛམ་གླིང་གི་དམིགས་བསལ་གྱི་གཞུང་འབྲེལ་གྱི་གྲོས་མོལ་དང་འབྲེལ་བའི་ཐོག་ནས་ཁྲིམས་ཐོག་ནས་བཤད་པ་ཡིན་ན། དེ་རང་བཞིན་གྱི་ཁྲིམས་འགལ་གྱི་ལས་ཀ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་དང་། ཨ་ནི་ཁོ་གཉིས་བར་གྱི་དམག་ཁོ་གསུམ་བར་གྱི་དམག་འཁྲུག་རྒྱ་སྐྱེད་བྱེད་བཞིན་སོང་བ་ཡང་འདི་གི་རང་བཞིན་གྱི་ད་རྒྱལ་སྤྱི་གི་ཁྲིམས་དེ་ལ་ཡོངས་སུ་རྩིས་མེད་གཏོང་རྒྱུ་གི་ཨ་ནི་གནད་དོན་ཅིག་ཤུགས་རྐྱེན་ངན་པ་ཅིག་འཕྲད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ཨ་ནི་ཅིག་ཨི་རན་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ཡོད་པའི་གི་རྒྱལ་ཁབ་ཅིག་རེད། ཨ་མི་རི་ཀ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་རྒྱལ་ཁབ་ཅིག་རེད། དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། རྒྱལ་ཁབ་གཉིས་ཡིན་པ་དེ་འདྲ་འདྲ་ཐད་ཐད་རེད་མ་གཏོགས་རྒྱལ་ཁབ་གཅིག་ཆེ་བ་དང་ཆུང་བ་གང་ཡང་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་རྒྱལ་ཁབ་གཅིག་ལ་རྒྱལ་ཁབ་གཅིག་གིས་དེ་འདྲ་གི་བཙན་རྒོལ་བྱེད་རྒྱུ་ཕར་ཕྱོགས་རྒྱལ་ཁབ་དེ་ནང་ལོགས་ལ་ཨ་ནི་ཅིག་འགྲིག་མི་འགྲིག་གི་མང་པོ་གི་རྒྱལ་ཁབ་ཕྱི་མ་དེ་གས་ཇུས་གཏོགས་བྱས་ནས་དེ་འདྲ་བྱས་པ་ཡིན་ན། དེའི་རང་བཞིན་གྱི་ཡང་རྩོད་གླེང་ཆེན་པོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པ་བཤད་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་གི་ཁ་ཤས་ཀྱིས་ཡིན་ན། ཨ་ནི་ཨི་རན་གྱི་ཐོག་ལ་འདི་འདྲ་གི་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་གིས་དྲག་རྒོལ་བྱས་པ་ཡིན་ན། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་། ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཚོ་རང་བཞིན་གྱི་འཕྲོ་མཐུད་ཆགས་ངེས་པའི་གི་གང་ལྟར་དེ་འདྲ་གི་མཚུངས་བསྡུར་དེ་ཚོ་འཁོད་ཡོང་གི་འདུག་བ། ཨི་རན་གྱི་ཐོག་ལ་ད་རེས་དྲག་རྒོལ་བྱེད་རྒྱུ་ཡིན་པ་ཡིན་ནའི། འདིའི་ནང་ལོགས་གནས་ཚུལ་ཕར་ནང་ལོགས་འཛུལ་ནས་བལྟ་བ་ཡིན་ན། དེ་ཚོ་གི་གནས་སྟངས་དེ་རྩ་བ་ཉིད་ནས་འདྲ་གི་མེད་པའི་གི་དེ་འདྲ་གི་རེད་འདུག་ལ་མི་རེད། ད་དཔེ་འདྲ་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་ལ་བཙན་འཛུལ་བྱས་ནས་དྲག་རྒོལ་བྱས་པའི་གི་དབང་དུ་བཏང་བ་ཡིན་ན། འདི་རང་བཞིན་གྱི་ད་ལྟ་གི་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཚོ་འདི་དང་མ་འདྲ་བ་གི་གནས་བབ། རྒྱུ་མཚན་ཅི་རེད་ཟེར་ན། གཅིག་ནས་ཨ་ནི་སྲིད་གཞུང་གི་ངོས་ནས་ད་མི་མང་གི་ཐོག་ལ་དྲག་གནོན་ཧ་ཅང་བྱས་ནས་ཉེ་བའི་ཆར་རང་ལ་མི་སྟོང་ཕྲག་མང་པོ་བསད་རྒྱུ་དང་འཛིན་བཟུང་བཀག་ཉར་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་རེད་འདུག་ལ། དེ་ཡིན་དུས་འདི་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་རང་དབང་འདྲ་མཉམ་གི་ཐོག་ནས་བཤད་པ་ཡིན་ན། རང་བཞིན་གྱི་ཁྲིམས་འགལ་བྱ་སྤྱོད་དེ་རྒྱལ་ཁབ་ནང་ལོགས་ལས་འདུག་རྒྱལ་ཁབ་ནང་ལོགས་སུ་གི་དེ་འདྲ་གི་ལས་ཀ་ལས་པ་ཡིན་ན། འདི་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་དང་འགལ་བསྡད་པའི་གི་གནད་དོན་གཅིག་ཆགས་ནི་རེད། དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ཨི་རན་ཟེར་རྒྱུ་དེ་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཆགས་འོང་དུས། འདི་གི་གཙོ་བོ་དེ་འདྲ་ཡིན་ན་རྡུལ་ཕྲན་གྱི་མཚོན་ཆ་བཟོ་རྒྱུ། དེ་འདྲ་མི་བཟོ་རྒྱུ་ལ་སྔོན་མ་སྐད་ཆ་བཤད་པ་རེད་དེ། ཡིན་པ་ཡིན་ནའི་ད་དེ་འདྲ་ལྐོག་ལྐོག་སུད་སུད་ལ་བཟོ་གི་ཡོད་པའི་གི་གནས་ཚུལ་མང་པོ་ཅིག་གི་ཐོག་ནས་སྐྱོན་བརྗོད་མང་པོ་བྱས་ནས་ད་དེ་ཉེན་ཁ་ཆེན་པོ་ཅིག་རེད་འདུག་དེ་སྟངས་འཛིན་བྱེད་རྒྱུ་དང་འབྲེལ་བའི་གི་ཐོག་ནས་དེ་འདྲ་ཅིག་རེད་ཡོང་དུས། ཨ་ནི་དེ་ལྟ་བུ་གི་ཨ་ནི་ཐའེ་ཝན་དང་དེ་འདྲ་གི་གནད་དོན་ལ་རྩ་བ་ཉིད་ནས་མེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། ཐའེ་ཝན་གྱི་སྲིད་གཞུང་དེ་འདྲ་ཡིན་ན་རང་བཞིན་གྱི་དམངས་གཙོ་གི་རྒྱལ་ཁབ་དང་། ཨ་ནི་འཇིགས་སུ་རུང་བའི་གི་མཚོན་ཆ་དེ་འདྲའི་རིགས་རྩ་བ་ཉིད་ནས་མེད་པའི་གི་གནད་དོན་མི་འདྲ་བ་ཆགས་ནས་གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡུ་ཁུ་རེན་ལ་ར་ཤི་ཡ་གིས་བཙན་འཛུལ་བྱས་པ་འདྲ་ལྟ་བ་ཡིན་ན། དེ་དང་དེ་བཞིན་གྱི་ཨ་ནི་ཅིག་ཨི་རན་གྱི་གནས་བབ་དེ་དང་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་ནང་ལོགས་ལ་ར་ཤི་ཡ་གིས་བཙན་འཛུལ་བྱས་པ་དེ་ཚོ་ཨ་ནི་ཅིག་མཚུངས་བསྡུར་བྱེད་རྒྱུ་མེད་པའི་གི་གནས་བབ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་མང་པོ་ཅིག་གིས་དེ་འདྲའི་མཚུངས་བསྡུར་བྱེད་བསྡད་པའི་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་ཡོད་བསྡད་པ་རེད། ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་དེ་འདྲ་ཡིན་ན་ད་འདི་འདྲས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཨི་རན་ལ་དྲག་རྒོལ་བྱས་པ་ལ་བརྟེན་ནས། མ་འོངས་པ་ལ་ཨི་རན་གྱིས་ཨ་ནི་ཅིག་རྡུལ་ཕྲན་མཚོན་ཆ་ཨ་ནི་ཅིག་ཐོན་སྐྱེད་བྱེད་རྒྱུ་ལས་ད་ཉེན་ཁ་ཆེན་པོ་བཟོ་སྲིད་རྒྱུ། ད་ལྟ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་ད་འཇིགས་སུ་རུང་བའི་གི་ཅིག་འབར་མདེལ་དེ་འདྲའི་མང་པོ་ཐོན་སྐྱེད་བྱས་ཡོད་པའི་གི་གནས་བཤད་བསྡད་ཀྱི་མི་འདུག་ད་མ་འོངས་པ་ལ་ཅིག་གལ་སྲིད་རྡུལ་ཕྲན་མཚོན་ཆ་དངོས་གནས་དྲང་གནས་ཀྱི་ཐོན་སྐྱེད་བྱེད་མ་ཐུབ་པ་ཡིན་ན་ཀྱང་། ཧ་ཅང་གི་འཇིགས་སུ་རུང་བའི་གི་ད་ལྟ་གི་འབར་མདེལ་རིགས་དེ་འདྲས་ད་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་ལས། ད་ཐེ་ཚོམ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཤུགས་རྐྱེན་སྤྲད་ངེས་སུ། རྒྱུ་མཚན་ག་རེ་རེད་ཟེར་ཙམ་པ། ད་ཨི་རན་ལ་རྡུལ་ཕྲན་མཚོན་ཆ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨི་ཟི་རལ་དང་ཨི་རན་གྱི་ཨ་མི་རི་ཀ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་པ་ཅིག་རེད་མ་གཏོགས། རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་ན། ཨ་ནི་ཅིག་དྲག་རྒོལ་འདི་ལྟ་བུ་བྱེད་མི་ཕོད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད་ཟེར། དཔེ་འདྲ་ཆ་བཞག་ན་བྱང་ཀོ་རི་ཡ་དེ་ཚོ་དང་། སྔོན་མ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་གྱི་མཚོན་ཆ་དེ་ཚོ་ཐོན་སྐྱེད་མི་བྱེད་རྒྱུ་ལ་གྲོས་བསྡུར་བྱེད་རྒྱུ་གི་གྲོས་མོལ་མང་པོ་བྱེད་རྒྱུ་གི་ཐབས་ཤེས་བཏང་ཡོད་པ་ཡིན་ན་ཀྱང་། ལམ་ལྷོང་གང་ཅིག་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་གང་ཅིག་མ་བྱུང་བ་ཡིན་ན་བྱང་ཀོ་རི་ཡ་གི་ཐོག་ལ་ཨ་མི་རི་ཀ་གི་བཙན་དབང་གི་ཐོག་ནས་དྲག་རྒོལ་བྱེད་ཟེར་ཡ་དེ་རྩ་བ་ཉིད་ནས་བྱུང་མྱོང་གི་ལོ་རྒྱུས་ཡོད་མ་རེད། དེ་མེད་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། གལ་སྲིད་ཁོང་ཚོ་གིས་བརྒྱབ་པ་ཡིན་ན་ཕི་ནང་ལ་རྡུལ་ཕྲན་མཚོན་ཆ་ཡོད་པ་དེ་ཡོངས་གྲགས་ཡིན་དུས་དེ་གི་རང་བཞིན་གྱི་ཚུར་རྒྱག་རྒྱུ་གི་ཉེན་ཁ་ཆེན་པོ་ཅིག་རེད་ཡོང་དུས་རྒྱབ་མི་ཕོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ཨི་རན་ལ་རྒྱག་རྒྱུ་ཅི་རེད་ཟེར་ན། ཨི་རན་ལ་ཡ་ད་དོན་དངོས་ཀྱི་ཐོག་ནས་ཨ་ནི་ཀྱི་རྡུལ་ཕྲན་མཚོན་ཆ་མེད་བསྡད་པ་ཡིན་པ་ཡིན་ན། ད་ད་ལྟ་བཟོ་སྐྲུན་བྱེད་བཞིན་པའི་གི་གནས་བབ་དེ་འདྲ་ཅིག་ཡིན་ཚུལ་བཤད་ནས། དེ་ལ་དྲག་རྒོལ་བྱས་པ་ཡིན་ན་དེ་ཙམ་གྱི་བྱང་ཀོ་རི་ཡ་ནང་བཞིན་གྱི་ཚུར་ཉེན་ཁ་ཅིག་མི་ཡོང་འོང་དུས་རྡུལ་ཕྲན་གྱི་མཚོན་ཆ་མེད་ཚར་དུས། འདིའི་གི་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ལས་སླ་མོ་ཅིག་རང་བཞིན་གྱི་ཆགས་བསྡད་པ། མཚོན་ཆ་གི་ཐོག་ནས་བཤད་པ་ཡིན་ན་ཧེ་བག་ཆེན་པོ་ཤོར་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་འདིའི་གི་ད་ཅི་ཟེར་གི་རེད། ཨི་རན་ལ་རྡུལ་ཕྲན་མཚོན་ཆ་མེད་པའི་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ད་ཨ་རི་དང་ཨི་ཟི་རལ་དེ་ཚོ་གི་དྲག་རྒོལ་ལས་སླ་པོ་བྱེད་རྒྱུ་འདྲ་ཅིག་རེད་ནས་དུས། མ་འོངས་པ་ལ་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་འདི་འདྲ་གི་བཟོ་སྐྲུན་བྱེད་ཐུབ་སོང་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་མི་ཕོད་ཡ་རང་བཞིན་གྱི་གནས་སྟངས་ཆགས་འོང་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་མ་འོངས་པ་ལ་དེ་འདྲའི་ཐོན་སྐྱེད་བྱེད་རྒྱུ་ལ་ད་རེས་ཀྱི་དམག་འཁྲུག་འདི་རྒྱབ་བྱས་སོང་བ་ཡིན་ན་ཤུགས་རྐྱེན་ཆེན་པོ་འོང་སྲིད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན། ད་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཨི་རན་གྱིས་ཡིན་ན་ད་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ལ་དྲག་རྒོལ་ཕལ་ཆེ་བ་ལ་བྱས་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཚོ་གི་ཡ་ལན་ད་ལྟ་ལོག་ཡོད་མེད་ཟེར་རྒྱུ་དེ་གནས་སྟངས་ཅིག་ཐོན་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་དེ་ཚོ་གི་ས་ཆ་གི་བདག་དབང་གི་ཐོག་ལ་ཨ་ནི་ཨི་རན་གྱིས་དྲག་རྒོལ་བྱེད་ཡོང་དུས། ད་ཁོ་རང་ཚོ་རྒྱལ་ཁབ་ཡིན་ན་ད་ག་ཚོད་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། རང་རང་སོ་སོ་གི་རྒྱལ་ཁབ་ཀྱི་བདག་དབང་གི་ཐོག་ལ་རྒྱལ་ཁབ་གཞན་པ་གིས་དྲག་རྒོལ་བྱེད་ཡོང་དུས་དེ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་དེ་འདྲའི་བྱས་ནས་ཨ་ནི་ཁོ་རང་ཚོ་གསུམ་གྱི་དམག་འཁྲུག་དེ་རྒྱ་ཆེ་ཇེ་ཆེ་སོང་བ་ཡིན་ན། དེ་གི་རང་བཞིན་གྱི་ནུབ་ཨེ་ཤེ་ཡ་གི་མངའ་ཁུལ། ལྷག་པར་དུ་ཨི་རན་དང་ཨི་རན་གྱི་ཉེ་འཁོར་ལ་ཡོད་པའི་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་བར་ལ་ཨ་ནི་ཅིག་འཇིགས་སུ་རུང་བའི་གི་དམག་འཁྲུག་རྒྱ་ཆེ་ཇེ་ཆེ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ལ་བརྟེན་ནས་རིམ་གྱིས་དེའི་གི་ཨ་ནི་ཅིག་མཐུན་ཕྱོགས་རྒྱལ་ཁབ་ནས་མཐུན་ཕྱོགས་རྒྱལ་ཁབ་ཟེར་ནས་འདི་ཚོ་གི་ཨ་ནི་ཅིག་རང་རང་སོ་སོ་གི་དགའ་ས་དང་ཡབ་ས་གི་དེ་འདྲ་གི་རྒྱལ་ཁབ་ལ་རྒྱབ་རྩ་ལ་བརྒྱབ་ནས། མཐའ་མ་དེ་ལ་ནི་འཛམ་གླིང་གི་དམག་ཆེན་གསུམ་པ་ཟེར་རྒྱུ་དེ། ལོ་རྒྱུས་ནང་ལ་ལྟ་བ་ཡིན་ན་དམག་ཆེན་དང་པོ་གཉིས་པ་དེ་འདྲ་བྱུང་དུས། དེ་ད་རེས་ཀྱི་དུས་རབས་21པ་འདི་ནང་ལོགས་ལ་ཨ་ནི་ཅིག་དམག་འཁྲུག་འཛམ་གླིང་གི་དམག་ཆེན་གསུམ་པ་དེ་ཡོང་མི་སྲིད་པ་གི་ད་གང་ལྟར་དེ་འདྲ་གི་ཅིག་ཡོང་མི་སྲིད་པ་མིན་པའི་གི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་རེས་ཀྱི་དམག་འཁྲུག་འདི་གི་ཤུགས་རྐྱེན་སྤྲད་སྲིད་པའི་གི་གང་ལྟར་དེ་འདྲ་གི་ཉེན་ཁ་ཅིག་ཆགས་བསྡད་པའི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་འདུག་ཟེར་དུས་ཙམ་པ། གཞན་པ་གཅིག་དེ་ཡིན་ན་ད་ད་ལྟ་ཡིན་ན་ཨི་རན་ལ་ད་ཕྱི་ནང་གཉིས་ཀ་གི་ཧ་ཅང་གི་གནོན་ཤུགས་དང་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ནང་ནས་ཡིན་ན་ཁོ་རང་ཚོ་གི་མི་མང་མང་པོ་གི་ངོ་རྒོལ་ལས་འགུལ་སྤེལ་རྒྱུ། ཕྱི་ནས་ཡིན་ན་དེ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་དུས། དེ་ནི་སྟབས་ཉེས་སོང་བ་ཡིན་ན་ཨ་ནི་ཅིག་ད་ད་ལྟ་གནས་ཚུལ་འགའ་ཐོན་པ་ནང་ལོགས་ལྟ་བ་ཡིན་ན་ཅིག་ཅིག་ཤི་ན་ཅིག་ཁོ་རང་ཚོ་གི་གཙོ་འཛིན་དེ་བསད་ཡོད་པའི་གི་དེ་འདྲ་བཤད་བསྡད་གི་མི་འདུག་ཆོས་དཔོན་དེ་ཡང་འགའ་རེ་བཤད་ན་བསད་མེད་ཚུལ། ལྷག་པར་དུ་ཨི་རན་གི་ཕྱི་སྲིད་ལས་ཁུངས་ཀྱི་དེ་ཚོ་བཤད་པ་ཡིན་ན་ཁོ་བདེ་ཐང་ཡིན་ཚུལ་དེ་འདྲ་བཤད་བསྡད་གི་འདུག་ཡིན་པ་ཡིན་ན་ད་ཁོ་བསད་ཡོད་པའི་དབང་དུ་བཏང་བ་ཡིན་ན་ཀྱང་ཁོ་བསད་སོང་ཟེར་ཡ་གི་ལམ་སང་དེ་འདྲ་ཁྱབ་བསྒྲགས་གཏོང་རྒྱུ་ཟེར་ནས་ཡོང་མི་སྲིད་པ་ཅིག་རེད་བ། དེ་ནི་ཧ་ཅང་གི་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་གི་གནད་འགག་ཅིག་རེད། དེ་རང་བཞིན་གྱི་གསང་བ་བྱེད་དགོས་ཀྱི་གནད་དོན་ཅིག་ཡིན་དུས་དེ་འདྲ་བཤད་རྒྱུ་མ་རེད་བ། ཡིན་པ་ཡིན་ན་ད་གསར་ཁང་མང་པོ་ཅིག་ཡིན་ན་ཅིག་ཁོ་བསད་ཟིན་ཚུལ། དེ་ཡང་ཨི་ཟི་རལ་དང་ད་རེས་ཀྱི་ཨ་མི་རི་ཀ་གཉིས་ཀྱི་ཟུང་འབྲེལ་གྱི་དྲག་རྒོལ་ནང་ལོགས་ནས་ལྟེ་བ་དམིགས་ས་དེ་ཁོ་ལ་ཡིན་པ་དང་། ད་རེས་ཀྱི་དྲག་རྒོལ་ནང་ལོགས་ནས་ཨ་ནི་རྗེས་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཁོ་རང་གི་སྡོད་གནས་ལ་དམིགས་བསལ་གྱི་དྲག་རྒོལ་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་དེ་རང་བཞིན་གྱི་དོགས་གཞི་ཅན་ཞིག་ཏུ་བྱུང་བསྡད་པའི་གི་དེ་འདྲ་རེད། ད་གལ་སྲིད་ཁོ་བསད་མེད་པ་ཡིན་ན་ཁོ་རང་གི་ད་ལྟ་གི་སྲིད་གཞུང་། ད་ཁོ་རང་བསད་ཟིན་པ་ཡིན་ན་ཀྱང་ཁོ་རང་གི་རྗེས་འཇུག་པ་མང་པོ་ད་ཁོ་རང་གི་ཤོག་ཁག་ད་ལྟ་ཨི་རན་གྱི་སྲིད་དབང་བཟུང་བསྡད་མྱོང་ཡོད་ལ་མེད་རེད། ད་དེ་ཚོ་དེ་ཨ་ནི་ཅིག་བྱས་ན་ད་ཕྱི་ནས་གནོན་ཤུགས་དྲག་རྒོལ་འདི་འདྲ་དང་ནང་ནས་ཨ་ནི་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་འདི་འདྲ་གི་ཁྲོད་ནས་ཨ་ནི་ཅིག་ད་ལྟ་གི་སྲིད་དབང་འདི་མགོ་རྟིང་སློག་རྒྱུ། ཨ་ནི་སྲིད་དབང་གསར་པ་ཅིག་ཆགས་ཐུབ་ཡ་ལ་ཡང་ཅིག་ངས་དེའི་གི་ད་རེས་ཀྱི་དམག་འཁྲུག་འདི་གི་ཤུགས་རྐྱེན་ཆེན་པོ་ཅིག་འོང་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་ཅིག་འབྱུང་ངེས་པའི་གི་ཤུགས་རྐྱེན་འདྲ་ཟེར་རྒྱུ་རེད་བ། གང་ལྟར་དེ་ཚོ་རིགས་དེ་ཡིན་ན་ཧ་ཅང་གི་ཅི་ཟེར་གི་རེད་ཅིག་སྲིད་པའི་གི་གནད་དོན། ཡང་ན་ཚན་རིག་རྒྱུན་མཐུད་ཀྱི་དམིགས་བསལ་གྱི་གནས་བབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ལོག་ཤོག་འདི་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན་འདུག་ཅེས།